འདི་ཨ་ཕ་འདི་གི་བུ་རྒན་པ་དེ་དངོས་གནས་ཁོ་རང་འཇར་མ་ནི་རྩེད་མཁན་དེ་འདྲ་རེད། ད་བུ་ཆུང་བ་དེ་ལ་ཁོ་རང་གིས་ལབ་ཀྱི་འདུག་བ། བུ་ཆེ་བ་དེ་དབྱིན་ཇི་གི་ཐོག་ལ་མ་སོང་ན་ཀ་ལབ་ཅིག་ལ། ཀ་ལི་ཀ་ཏ་ཀ་ལབ་ཅིག་གི་ཉོ་ཚར་རེད་ལབ་ཀྱི་འདུག་འདི་ཐང་བདེ་མོ་ཁོ་རང་གི་ཐོག་ལ་ད་ཧང་སང་ཡ་གི་ཐང་ཡག་པོ་ཞིག་རེད། དེ་ནས་ཁོ་རང་ཟེར་ཡ་ལ་ད་དཔེ་ཁོ་ཡག་པོ་རྩེ་དགོས་བསམ་ན་ཐང་འདི་དཔེ་དེ་འཕྲོ་བརླག་འགྲོ་ནས་ཞེ་དྲག་སྐྱིད་པོ་ཞིག་མི་འདུག་ཟེར་གྱི་འདུག་ད་འདི་ལ་གཟིགས་དང་། ས་ལུ་ག་ར་རེད། འདི་ཐང་དེ་གཟའ་ཟླ་བ་ལ་ཨོ་ག་རེ་ཟ། འདི་ལ་ཁྲོམ་ཆེན་པོ་ཞིག་སླེབས་ཀྱི་རེད། དེ་ནས་དེ་དང་དེ་ལ་ཁི་ཀེ་ཊི་རྩེ་གི་རེད། ད་ཕར་ཕྱོགས་རྒྱབ་ལོགས་དེ་ས་ལུ་ག་ར་གི་དགོན་པ། སྐུ་ཚེ་གོང་མ་ཀ་ལུ་རིན་པོ་ཆེ་གི་བཞེངས་བཞེངས་རྒྱུ་མཆོད་རྟེན་རྩ་ཆེན་པོ་དེ་ཡོད་རེད། དེ་དང་དེ་ནས་རྒྱབ་ལོགས་དེ་ལ་ག་དུས་ཡིན་ན་ཁོ་ཚོ་གི་ཁི་ཀེ་ཊི་རྩེ་ས་ཆ་དེ་འཕྲོ་བརླག་འགྲོ་གི་འདུག་ད་དེ་ཨ་ཕ་དེ་ངས་ནས་སྔོན་མ་སྐད་ཤེས་ཀྱི་མ་རེད་ད། ང་རང་རང་གིས་ཧ་གོ་གི་ཡོད། དེ་ནས་སྤུ་གུ་རྒན་པ་དེ་ལ་ལབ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 ་ཐུབ། ད་ཁོ་རང་ཧང་སང་ཡག་པོ་ཆགས་ཚར་རེད། ད་ཁོ་གི་ད་ལྟ་ཁོ་རང་གི་ཕར་ལྟ་ཡོང་དུས་ཁོ་རང་གི་བུ་རེད། ཡང་མིན་ན་སྤུན་ཀྱག་ཞིག་ནི་རེད། བརྒྱ་ཆ་100་ནས་100་ཁོ་རང་གིས་ལབ་ཀྱི་ཡོད་རེད། སྤུ་གུ་དེ་ཕར་ལྟ་དུས་ནས་དཔེ་རྩེ་ནས་སང་སང་སྣང་བ་སྤྲོ་བོ་ཞེ་པོ་ཞིག་བཞེངས་ཀྱི་འདུག་ད་ལྟ་ཆུང་ཆུང་ཞིག་ཕར་ཕྱོགས་ལ་ལྟ་དེ་ད་ག་འདྲས་རྩེ་དགོས་འདུག་བསམ་ནས། ཡིན་ནའི་ཁོ་རང་ཧང་སང་ཡག་པོ་ཆགས་ཀྱི་རེད་ད། ད་རེད་ད་ཁོ་སླེབས་སོང་། ཁོ་སླེབས་སོང་། ཁོ་སླེབས་སོང་། ཨོ་ཡ། ད་ཁོ་རྩེ་རེད་ད། ད་ཆུང་བ་དེ། ད་ཁོ་རྒྱུག་ཤར་ལས་རེད་ཤག་དང་པོ་གཟུགས་པོ་ཚ་པོ་བྱས་རེད་ཤག་ནམ་བར་དགུ་པ། ཀྲོང་ནི་ལབ་ཡ་ཞིག་རེད་ཤག་ཨོ་ཡ། ད་ཁོ་གཉིས་རྩེས་སོང་ད། ཡིན་ནའི་ཁོ་རང་ཡག་པོ་ཞིག་རྩེ་གི་རེད་ད། རྩེ་ན་སྤུས་དག་རྩེ་གི་རེད། བུ་དེ་ཕར་གདོང་པ་ལ་ལྟ་དུས་ནས་རྩེ་ནས་སང་སང་འགྲོ་གི་འདུག་ད། དངོས་གནས་དྲང་གནས་རྩེ་ནས་སང་སང་འགྲོ་གི་འདུག་ཡག་པོ་ཞེ་པོ་རྩེ་ས་རེད། མ་འོངས་པ་ཝེསྟ་བྷང་གཱལ། དེ་ནས་ཁོ་རང་གི་ཧོམ་ཊའུན་ས་ལུ་ག་ར་ནས་ཡིན་པའི་བུ་ཆུང་དེ་ཡག་པོ་ཞེ་པོ་རྩེ་ས་རེད་ལབ་ས་རེད་ད། གདོང་པ་ལ་ལྟ་དུས་ནས་དངོས་གནས་ཁོ་རང་སྟོབས་དང་ག་རེ་གི་ཐོག་ནས་ཡིན་ན་ཡག་པོ་ཞེ་པོ་རྩེ་ས་རེད་བསམ་ས་ཞིག་འདུག་ད་ཁོས་ཡག་པོ་ལབ་ཀྱི་འདུག་བྱེད་སྟངས་དེ་ཚོ། སི་ཀིལ་དེ་ཚོ་ཚང་མ་ཞེ་པོ་ཞིག་ཡག་པོ་ལབ་ཀྱི་འདུག་ད་ལབ་ཆོག་ཆོག་རེད། ཁོ་རང་དངོས་གནས་ཁོ་རང་བུ་ནི་ད་དངོས་གནས་ཁོ་རང་དེང་སང་སྐད་གྲགས་མཁན་པོ་ཞེ་པོ་ཞིག་ཆགས་ཚར་རེད། མ་འོངས་པ་ད་ཕུཊ་བོལ་ཀ་ལབ་ཆེན་པོ་དེ་ནས་རྩེ་མཁན་ཡོང་གི་རེད་ད། ད་ངས་སང་ཉིན་གནངས་ཉིན་བུ་དེ་སླེབས་སོང་ན་དེ་འདྲས་ཅིག་བི་ཌིའོ་ཞིག་རྒྱག་དགོས་བསམ་བསྡད་ཡོད། ག་རེ་ཡིན་ཟེར་ན། ང་ཕུཊ་བོལ་ལ་དགའ་བོ་ཞེ་པོ་ཞིག་རེད་བ། དེ་ད་དེ་ནས་ཁོང་གི་བུ་དེ་ལོ་5་ས་ནས་འདི་སྦྱང་བ་དེ་ངས་ཧ་གོ་ར། དེ་རིང་ང་འདི་ཧོ་ཐུ་ཀ་ལ་སླེབས་ཡོང་དུས་ཁོ་འདི་ལབ་ཀྱི་འདུག་བ། དེ་ནས་ངས་དེ་གི་དེ་ཡིན་ཙང་འོ་བི་ཌིའོ་ཞིག་རྒྱག་བཞག་ཡིན། ད་ཁོ་རང་ཅག་ཡར་སླེབས་སོང་ང་། ཁོ་རང་ཅག་ཡར་སླེབས་སོང་ང་། ཁོ་རྒྱུག་ཤར་ཞེ་པོ་རྒྱག་གི་འདུག་ད། རྒྱུག་ཤར་ཡག་པོ་རྒྱག་གི་འདུག་ད། ཡིན་ནའི་ཁོ་རྒྱུག་ཤར་ཡག་པོ་རྒྱག་གི་འདུག་ད། ད། ཨ་མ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 ། ད་རྒྱུག་ཤར་ཡག་པོ་ཞེ་པོ་ཅིག་རྒྱག་གི་འདུག་ཡིན་ནའི་ཁོ་རང་གི་བུཊ་གྱོན་མི་འདུག་ཤ་ཚ། ཨོ་ཡ། ད་ཡག་པོ་ཞེ་པོ་རྒྱུག་གི་འདུག་ཡག་པོ་ཞེ་པོ་རྒྱུག་གི་འདུག་ཁོ་རྒྱུག་སྟངས་བསླབས་སོང་། ཤུགས་ཆེན་པོ་མ་རྒྱུག་ལབ་སོང་། དེ་ཡིན་ཙང་ཁོ་རང་ཤུགས་ཆེན་པོ་རྒྱུག་གི་ཡོད་མ་རེད། ད་ལྟ་ནས་ཁོ་རང་གི་སི་ཊའིལ། ཁོ་རང་གི་ག་འདྲ་ག་འདྲ་རྩེ་དགོས་མིན་དེ་ཁོ་རང་ད་ལྟ་ནས་ཡག་པོ་བྱེད་ཀྱི་འདུག་ཨོ་ད་གཅིག་ཁྲིད་ནས་སླེབས་སོང་། གཅིག་ཁྲིད་ནས་སླེབས་སོང་། གཅིག་ཁྲིད་ནས་སླེབས་སོང་། ད་ཁོ་རང་ཡག་པོ་ཞེ་པོ་རྩེ་ས་རེད། ཨ་ཕ་སོ་ཀྲིག་ཀྲིག་ཁྲིད་ནས་སླེབས་སོང་། ད་དངོས་གནས་དྲང་གནས་སོ་ཀྲིག་ཀྲིག་ཁྲིད་ནས་སླེབས་སོང་ད། ཨོ་ཡ། ད་བར་གྱི་བུ་ཁྲིད་ནས་སླེབས་སོང་ད། ད་བུ་དེ་འདི་ནང་ལ་འཇོན། ཁོ་འདི་ནང་ལ་ཕར་འཛུལ་ཡ་རེད། ཚོགས་པ་འདི་ནང་ལ་འཛུལ་ནས་ད་ལྟ་ཁོ་རང་རང་གིས་ལབ་ཡ་རེད་ཤག་དེ་བུ་སླེབས་སོང་ཨ། ཨ་ཕ་ས་དཀྲུག་གི་དཀྲུག་གི་སླེབས་སོང་། ད་སྔ་བོ་སྔ་བོ་ནས་ས་དཀྲུག་གི་དཀྲུག་གི་ནས་ཁྲིད་ནས་སླེབས་སོང་། ཨ་ཁོ་ཡག་པོ་རྩེ་གི་རེད། ད་འདི་ཁོ་རང་འདི་ས་གནས་འདི་ལ་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་ར། ད་ཚང་མས་ཀྱིས་བཏང་ཡོང་གི་འདུག་བ། ཁོ་ལ་ད་དང་པོ་གཟུགས་པོ་ཚ་བོ་བྱེད་ལ་སོ། ད་ཁོ་རྒྱུ་ཆ་བླུག་ཡ་རེད་ཤག་དེ་ད་ཆུང་བ་དེ་ཨོ་ཙི་རྒྱུ་ཆ་མང་ང་བླུགས་སོང་། ད་རྒྱུ་ཆ་མང་ང་བླུགས་སོང་། ད་ད་གིན་ག་ལེར་རྒྱུག་གི་འདུག་ད་རྒྱུ་ཆ་མང་ང་བླུགས་སོང་། ད་ངས་ནི་དྲང་གནས། འོ་ཡ་ཞོགས་པ་སྔ་དྲོ་ལ་ངས་ནི་ཁོ་རང་དེ་ཁོ་ལབ་ཀྱི་འདུག་དེ་འདྲས་དེ་འདྲས་འགྲོ་དགོས་རེད། དེ་འདྲས་དེ་འདྲས་འགྲོ་དགོས་རེད་ཟེར་ནས། ད་ཁོ་རང་ཨ་ཕ་སྐྱིད་ལྟ་ནས་ངས་ནས་ཁོ་རང་ས་སྤྲོད་ཡ་ཕ་ཤ་ནས་ཁ་བཏང་ནས་ལྟ་གི་འདུག་ངའི་བུ་དེ་ད་ངས་ནས་མ་འོངས་པ་ལ་ཁྲིས་ཊི་ཡ་ནོ་རོ་ནལ་ཌོ་ནང་བཞིན་ཆགས་པ་ཤོག་ཟེར་ནས་ལྟ་གི་འདུག་ད་ངས་ནས་ལྟ་གི་འདུག་གཟིགས་དང་གཟིགས་དང་། དེ་སོ་ཁྲི་ཁ་ནང་ལ་བཞག་ནས་ད་ངའི་བུ་དེ་གཞེས་མ་མ་འོངས་པ་རོ་ནལ་ཌོ་ནང་བཞིན་ཆགས་པ་ཤོག་ཟེར་གི་འདུག་འོ་ཡ། དེ་དེ་ཟེར་གྱི་ཡིན། ལྷན་རྒྱས་རྣམ་པ་ཚང་མ་ལ། གཞེས་མ། ཨོ་གང་འདུག་འདུག་གཟིགས་འབུལ་མང་ང་ཞུ་ཡས་ཀྱི་ཐབས་ཤེས་བཏང་གི་ཡིན། ད་དེ་དངོས་གནས་དྲང་གནས་རེད། ད་ག་སུ་མ་རེད། སྐད་གྲགས་ཆེན་པོ་ཆགས་ས་ཆ་ཅིག་རེད་འདི།